ཟླ་བ་3པའི་ཚེས་8ཉིན་ནི་རྒྱལ་སྤྱིའི་བུད་མེད་ཉིན་མོ་དེར་ཕོ་མོ་འདྲ་མཉམ་གྱི་ཕྱོགས་སུ་བསྐྱོད་པའི་མཉམ་འབྲེལ་འགྲུལ་བཞུད་ཐད་གནད་འགག་གི་དུས་སྐབས་ཤིག་ཞུགས་དགོས་པའི་འབོད་སྐུལ་བྱས་ཡོད། མི་རབས་མང་པོའི་རིང་བུད་མེད་ཚོ་འགྱུར་བ་གཏོང་བའི་བཟོ་བཀོད་པ་དང་གསར་གཏོད་པ། འགོ་ཁྲིད། སྤྱི་ཚོགས་བསྒྱུར་བཅོས་ཀྱི་སྒུལ་ཤུགས་བཅས་ཡིན། ཡིན་ན་ཡང་། མུ་མཐུད་ནས་ནུས་པ་ཆ་ཚང་འགོག་རྐྱེན་ལ་གདོང་ལེན་བྱེད་པ་དེ་བྱ་སྤྱོད་མགྱོགས་སུ་གཏོང་དགོས། བུད་མེད་ཀྱི་ནུས་སྟོབས་ཆེ་རུ་གཏོང་དགོས་པའི་འགྱུར་ལྡོག་གི་ལམ་ཁ་བསྐྲུན་དགོས། ཡང་བུད་མེད་ཚོས་རྒྱ་ནག་གཞུང་གི་བཙན་གནོན་སྲིད་ཇུས་འོག་དཀའ་ངལ་སྣ་ཚོགས་འཕྲད་བཞིན་ཡོད། བུད་མེད་དེ་དག་མི་རིགས་དང་ཕོ་མོའི་དབྱེ་བ་ལ་བརྟེན་ནས་སྤྱི་ཚོགས་དང་དཔལ་འབྱོར། ཆབ་སྲིད་ཀྱི་ཁྱབ་ཁོངས་སུ་རྒྱུན་དུ་ཕྱོགས་ལྷུང་དང་དབྱེ་འབྱེད་བྱེད་ཀྱི་ཡོད། དེ་དག་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཏིལ་འབྲུ་ཙམ་ཡང་མེད་པར་དཀའ་ངལ་འཕྲད་ཀྱི་ཡོད། བོད་ཀྱི་བུད་མེད་ཚོས་གཉའ་གནོན་སྣ་ཚོགས་ལ་ངོ་རྒོལ་དང་འཐབ་རྩོད་ཀྱི་ལོ་རྒྱུས་ཡུན་རིང་ལྡན་ཡོད། བོད་ཀྱི་བུད་མེད་ཚོས་འདྲ་མཉམ་དང་དྲང་བདེན་གྱི་འཐབ་རྩོད་ནང་ཡིད་ཆེས་བྱེད་ཐུབ་པའི་བརྟན་ལྷིང་དང་བློ་ཐག་ཆོད་པོ་བསྟན་ཡོད། གླ་ཆ་དམའ་བ་དང་ལུས་པོའི་དགོས་མཁོ་ཆེ་བའི་དཀའ་ངལ་བཙན་ཤེད་ཀྱིས་བཀོལ་སྤྱོད་བྱེད་སླ་བ་དང་། སྤྱི་ཚོགས་ཀྱི་འགུལ་སྐྱོད་ཚད་གཞི་ཆུང་དུ་བཏང་ཡོད། དཔལ་འབྱོར་གྱི་རྨས་སྐྱོན་དེས་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་ཉེན་ཁ་ཆེ་རུ་གཏོང་གི་ཡོད། ང་ཚོས་མ་འོངས་པའི་ཆེད་བོད་ཀྱི་བུད་མེད་ཀྱི་ཐོབ་ཐང་ལ་མུ་མཐུད་ནས་སྐུལ་འདེད་གཏོང་རྒྱུ་དང་། མི་ཚང་མར་ཁྱབ་ཁོངས་དང་འདྲ་མཉམ་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་འབད་བརྩོན་བྱེད་རྒྱུ་ནི་གལ་ཆེན་པོ་རེད། དེ་ལ་གཞུང་དང་སྤྱི་ཚོགས་ཀྱི་ཚོགས་པ་ཁག་མི་སྒེར་བཅས་ཀྱིས་མཉམ་འབྲེལ་གྱིས་འབད་བརྩོན་བྱེད་དགོས། མཐའ་མའི་འཐབ་རྩོད་བྱེད་མཁན་ནི་བུད་མེད་དང་། མུ་མཐུད་ནས་རྒྱབ་སྐྱོར་ཐོག་འབོད་སྒྲ་སྒྲོག་མཁན། དེ་བཞིན་གཅིག་སྒྲིལ་གྱི་ཐོག་ནས་ལངས་མཁན་གྱི་མནའ་གྲོགས་ཚོ། དེ་ནི་ང་ཚོའི་དུས་ཚོད་ཡིན། ང་ཚོ་མཉམ་དུ་མགྱོགས་མྱུར་བྱ་སྤྱོད་སྤེལ་དགོས་རྒྱུ། ཕོ་མོ་འདྲ་མཉམ་དེ་རེ་འདུན་མིན་པར་འཚོ་བའི་དངོས་ཡོད་ཅིག་ཡིན་པའི་ཁོར་ཡུག་ཞིག་བསྐྲུན་དགོས། ང་ཚོའི་ནུས་པ་ཚད་མེད་པ་ཡིན་ཙང་དུས་ཚོད་ད་ལྟ་རེད། ཅེས་བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཕྱི་ལོ་2025ཕྱི་ཟླ་3པའི་ཚེས་8ཉིན་ལ། Women's Day! Happy International Women's Day! Happy International